བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ལོ་ལྟར་སྤྱི་ཟླ་12ཚེས་པ་1ཉིན་ཨ་ནི་རྒྱལ་སྤྱིའི་གཉན་ནད་རེག་དུག་གི་ཨ་ནི་ཉིན་མོ་སྲུང་བརྩི་བྱེད་ཀྱི་ཡོད་པ་རེད། ཨ་ནི་དེ་ཡང་ཨ་ནི་ད་ལོ་ལྟར་ཨ་ནི་གཉན་ནད་རེག་དུག་གི་ན་ཚ་འདི་ན་ནས་ཨ་ནི་མི་མང་པོ་ཅིག་ཨ་ནི་ད་འདས་གྲོངས་སུ་ཕྱིན་པ་དང་། ཡང་ན་ཚ་གསར་པ་ན་མཁན་མང་པོ་ཆགས་དུས་ཨ་ནི་ད་ཉིན་མོ་དེ་ལ་ཨ་ནི་ཁོང་ཚོའི་གི་མཉམ་དུ་ཨ་ནི་ད་མྱ་ངན་དང་མཚུངས་པ་དང་། དེ་ལས་གལ་ཆེ་བ་ཅིག་ག་རེ་ཆགས་ལབ་ན། ཨ་ནི་ཉིན་མོ་དེ་གི་ཨ་ནི་ད་འཛམ་གླིང་མི་མང་ཡོངས་ལ་ཨ་ནི་ད་ནད་གཞི་དེ་སྐོར་ལ་ཨ་ནི་ད་གསལ་བསྒྲགས་འདྲ་དང་ཨ་ནི་ད་གོ་རྟོགས་སྤེལ་ཡ་གི་དུས་ཚོད་གལ་ཆེན་པོ་ཆགས་ཡོད་རེད། ཨ་ནི་ད་ད་ལྟ་བར་དུ་ཨ་ནི་ད་ཉིན་མོ་དེ་ད་ངོས་འཛིན་བྱས་ནས་ད་ལྟ་བར་དུ་ལོ་27ལྷག་ཙམ་འགྲོ་གི་ཡོད་པ་དང་། ཨ་ནི་ད་ད་ལྟ་ཉེ་ཆར་2013ལ་ཨ་ནི་ད་གྲངས་ཐོ་ཅིག་ལྟ་བ་ཡིན་ན། ཨ་ནི་ད་ལྟ་བར་དུ་ད་གཉན་ནད་རེག་དུག་གི་ད་ན་ཚ་ན་མཁན་མི་ཁྱོན་བསྡོམས་ས་ཡ་37ཙམ་ལྷག་ཙམ་ཆགས་ཀྱི་འདུག་ཨ་ནི་འདི་ནང་ནས་ས་ཡ་2ཨ་ནི་ད་བྱིས་པ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡོད་དུས་ཨ་ནི་ད་ན་ཚ་འདི་ད་གཞན་པ་ལས་ནི་ན་ཚ་གཞན་པ་ལས་ད་ཛ་དྲག་ཆེ་ཡ་ཆགས་དུས་ཨ་ནི་མི་ཚང་མ་གིས་ན་ཚ་འདི་སྐོར་ལ་ཨ་ནི་ད་གོ་རྟོགས་ཡག་པོ་ཅིག་ད་འགོ་ཚུགས་དགོས་པ་ད་དེ་འདྲས་ཅིག་ཆགས་ཀྱི་འདུག་ཨ་ནི་དེ་འདྲ་ཡིན་དུས་ད་རེས་ང་ཚོ་རེས་གཟའ་པ་སངས་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་འདི་ཨ་ནི་གཉན་ནད་རེག་དུག་གི་སྒང་ལ་ད་བཀའ་མོལ་ཞུ་བ་དང་། དེའི་མཉམ་དུ་ཡང་ན་ཚ་འདི་ཨ་ནི་ང་ཚོའི་གི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལ་ག་ཚོད་ཀྱི་ད་གལ་ཆེན་པོ་ཡིན་པ་དང་བཤད་ཡ་གལ་ཆེན་པོ་ཡིན་པ་དང་། ཨ་ནི་འདི་གི་གནས་བབ་ག་འདྲས་ཡིན་པ་དེ་འདྲའི་སྐོར་ལ་ང་ཚོ་བཀའ་མོལ་ཞུ་རྒྱུ་ཡིན། ཨ་ནི་དེ་རིང་གི་བཀའ་མོལ་ནང་ལ་ཨ་ནི་ད་མཉམ་ཞུགས་གནང་མཁན་གཙོ་བོ་འདི་ད་ལྟ་རྡ་རམ་ས་ལ་ཡོད་པའི་བདེ་ལེགས་སྨན་ཁང་གི་ཨ་ནི་ཨེམ་ཆི་བསྟན་འཛིན་བདེ་གསལ་ལགས་དང་། ཡང་ད་བོད་གཞུང་གི་ཨ་ནི་སྨན་རྩིས་ཁང་གི་ཨ་ནི་ད་ཉམས་ཞིབ་སྡེ་ཚན་གྱི་ཨ་ནི་འགན་འཛིན་ཨེམ་ཆི་རིག་འཛིན་བཟང་མོ་ལགས་ཡིན། རྣམ་པ་གཉིས་ལ་ནི་ད་རིང་ང་ཚོ་ད་ལས་རིམ་ནང་ཕེབས་པའི་ཐོག་མ་དེ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ད་ཨེམ་ཆི་ལགས་དྲི་བ་དང་པོ་ག་རེ་ཆགས་ཡོད་ལབ་ན། ད་ང་ཚོ་ག་ར་གཉན་ནད་རེག་དུག་ལབ་དེ་ན་ཚ་དེ་ད་ནད་གཞི་དེ་ང་ཚོའི་སྤྱི་ཚོགས་ནང་ལ་ད་ད་ལྟ་གསར་པ་རུ་སླེབས་པ་ར་ཆགས་པ་ར། ཡིན་ནའི་འཛམ་གླིང་ཡོངས་ལ་ད་ནི་ཡོད་གལ་ཆེན་པོ་ད་ན་ཚ་དེ་ད་ཁྱབ་ཁོངས་ཆེན་པོ་ཆགས་དུས་ཡོད་ས། ད་འདི་གི་ད་དང་པོ་དེ་ལ་ནི་འགྲེལ་བཤད་མ་གསུངས་ནས་ད་ན་ཚ་དེ་ག་འདྲས་ཡིན་པ་དང་ན་ཚ་དེ་ནི་ག་འདྲས་ན་གི་ཡོད་པ་དང་དེ་འདྲས་ཅིག་སྐོར་ལ་ནི་གསུང་རོགས་གནང་། དང་པོ་ན་ཨེམ་ཆི་བདེ་གསལ་ལགས། བཀྲ་ཤིས་བདེ་ལེགས་དཔལ་ལྡན་ལགས། བརྒྱུད་རིམ་འདི་གསན་གཟིགས་གནང་མཁན་བོད་ཕྱི་ནང་གི་བོད་མི་ཚང་མ་ལ་བདེ་ལེགས་སྨན་ཁང་ལས་བྱེད་ཚང་མ་ཚབ་ཞུས་ནས་འཚམས་འདྲི་དང་། ཨ་ནི་གཉན་ནད་རེག་དུག་འདི་ད་ང་ཚོས་དབྱིན་སྐད་ཐོག་ནས་ཞུ་བ་ཡིན་ན་HIV AIDS ལབ་ནས་ཡོད་རེད། ད་ང་ཚོ་བོད་སྐད་ཐོག་ནས་ཞུ་ན་གཉན་ནད་རེག་དུག་ལབ་ནས་འདུག་ཡིན་ནའི་HIV དང་AIDS འདི་ཁྱད་པར་ཡོད་རེད། HIV འདི་སྲིན་འབུ་ཞིག་གི་ད་ང་ཚོའི་འགོས་ནད་ཅིག་ཡིན་པ་དང་། HIV སྲིན་འབུ་འདི་གཟུགས་པོ་ནང་འགྲོ་ནས་ཨ་ནི་ང་ཚོའི་གཟུགས་པོའི་གི་ན་ཚ་འགོག་ཡག་གི་ནུས་པ་འདི་མར་ཉམས་དུས་ཨ་ནི་མཐའ་མ་འདི་ལ་AIDS ལབ་ཡ་དེ་ན་གི་རེད། ལགས། ད་འདི་HIV དང་AIDS དེ་ཏིས་ཁྱད་པར་ཡོད་རེད། འདི་ཡང་མ་མཁྱེན་མཁན་མང་པོ་ཡོད་རེད། ཨ་ནི་ད་འདི་ལ་ང་ཚོས་ཚིག་འདི་འདྲ་ཞིག་བེད་སྤྱོད་བྱེད་ཀྱི་ཡོད་རེད། People living with HIV ལབ་ནས། HIV ཡོད་པ་བྱས་ཡིན་ན་AIDS མེད་པ་ཡོད་རེད། ཡིན་ན་AIDS ཆགས་ཀྱི་རེད་པས་ལབ་ན་ཆགས་ཡག་གི་ཉེན་ཁ་དེ་ཡོད་རེད། དེ་ཡིན་དུས་ད་ན་ཚ་འདི་གཙོ་བོ་འདི་རེད་བ། ད་ནད་འབུ་འདི་སྲིན་འབུ་འདི་ད་གཟུགས་པོ་ནང་འཛུལ་བ་ཡིན་ན་ཨ་ནི་གཟུགས་པོའི་གི་ན་ཚ་མཉམ་དུ་དམིགས་བསལ་གྱི་འགོས་ནད་རིགས་བཀག་ཐུབ་པའི་གི་གཟུགས་པོའི་ནུས་པ་འདི་མར་ཉམས་དུས་ཨ་ནི་ཉེན་ཁ་འདི་ཡོད་རེད། ད་ང་ཚོའི་opportunistic infection ལབ་དགོས་རེད། ད་འདི་ནུས་པ་འདི་ཉམས་དུས་TB ལ་སོགས་པའི་TB དང་ཨ་ནི་ན་ཚ་གཞན་པ་འདི་རེད། ད་འདི་ཚོ་འགོས་ནས་ཨ་ནི་AIDS ད་AIDS ནད་པ་ཅིག་གི་རེད་བ་གྲོངས་ཡ་འདི་TB དང་འདི་འདྲས་བརྒྱུད་ནས་ན་གི་རེད། མ་གཞི་HIV virus ཁོ་རང་གིས་མི་དེ་གྲོངས་ཀྱི་ཡོད་མ་རེད། འདི་འདྲ་ཞིག་རེད། ལགས། ཨ་ནི་ཨེམ་ཆི་བཟང་མོ་ལགས་ལ་ཅིག་གསུང་གནང་ན། ད་ན་ཚ་དེ་སྐོར་ལ་འགྲེལ་བཤད་ཅིག་དེ་ད་ལྟ་ཨེམ་ཆི་བདེ་གསལ་ལགས་གསུངས་པ་ནང་བཞིན་རེད་བ། ང་ཚོ་གཉན་ནད་རེག་དུག་ལབ་དེ་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་ཚིག་ཅིག་རེད་བ། དེ་ད་ཕྱི་ལུགས་དང་ཏོག་ཙམ་འདྲ་མཚུངས་ཡོད་རེད། ད་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་རེད་བ། ང་རང་ཚོ་གི་སྤྱི་ཚོགས་ཁྲོད་ནང་ལོགས་ལ་ད་འདི་ན་ཚ་འདི་ད་ཅིག་ཡོངས་གྲགས་ཞེ་པོ་ཞིག་རེད། ད་མི་ཚང་མ་གི་ཞལ་ལ་AIDS དང་AIDS ལབ་ནས་ཡོད་རེད་བ། ད་HIV AIDS ལབ་ནས། འདི་གི་ང་ཚོ་ད་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཞུས་པ་ཡིན་ན་ནི་གཉན་ལབ་ན་ག་རེ་རེག་དུག་ལབ་ན་ག་རེ་བས་འདི་གའི་འདི་ད་ཕར་གྲ་རྒྱས་པོ་ཞེ་པོ་ཅིག་ནས་གཏིང་ཟབ་པོ་བྱས་ནས་ཞུ་ཡས་ཡོད་རེད། དེ་ནས་ད་ལྟ་དཔལ་ལྡན་ལགས་ཁྱོད་ཚོའི་གི་ལེ་ཚན་གྱི་དགོས་པ་རྒྱུ་མཚན་ལ་ལྟ་དུས་འདི་མི་མང་གི་གོ་རྟོགས་ཆེད་དུ་ཡིན། འདི་མར་ཁོ་དུམ་བདེ་པོ་འདྲ་ཅིག་བྱས་ནས་ཞུས་པ་ཡིན་ན་རེད་བ། ད་ལྟ་ཨེམ་ཆི་ལགས་ཀྱིས་གསུང་བའི་ནང་བཞིན་ཅིག་འདི་གཉན་སྲིན་ལབ་ནས་རེད་བ། སྲིན་འབུ་ཞིག་རེད་བ། ད་འདི་སྲིན་འབུ་འདི་ང་ཚོའི་གཟུགས་པོ་ནང་ལོགས་ལ་སླེབས་སོང་ན་ར་ད་འདི་ནད་འབུ་ཆགས་ཀྱི་ཡོད་རེད་བ། ད་གཟུགས་པོ་ནང་ལ་གནོད་དུས་འདི་གི་ལུས་ཟུངས་ར་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཞུས་ན་ལུས་ཟུངས་ནད་ཀྱི་སྔོན་འགོག་བྱེད་ཀྱི་ར་ནུས་པ་འདི་གའི་འདི་མར་ཉམས་ཡོང་དུས་ར་ཨ་ནི་ཅིག་ ན་ཚ་གཞན་པ་ཡར་སྐྱེས་ནས་ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་སོང་། བླ་གཉན་གྱི་ན་ཚ་ང་ཚོ་ཡིན་ན་རེད་བ། ཨ་ནི་གློ་གཅོང་གི་ན་ཚ་ན་ཡ་ཡིན་ནའི་རེད། ཡང་ཁ་ཤས་འདི་མང་པོ་ཅིག་རེད་བ། གྲོད་ཁོག་ཁོ་རང་བཤལ་ནས་ཅིག་ཡོད་དེ་འདྲའི་ན་ཡ་ཅིག་ཡོང་གི་འདུག་བ། དེ་འདྲའི་གི་ན་ཚ་ཅིག་ལ་ཨ་ནི་ང་ཚོ་གི་གཉན་ནད་རེག་དུག་ཨ་ནི་ད་འདི་ནང་ཐ་སྙད་མང་པོ་ཞེ་པོ་ཅིག་ཡོད། གཉན་ནད་སྲིན་འབུ་འཁྲུག་པའི་ན་ཚ་དང་ཨ་ནི་བོད་ནས་ཀྱང་ཡང་ཐ་སྙད་གཞན་པ་དེ་འདྲ་མང་པོ་བཞག་ཡོད་འདུག་བ། ད་གང་ལྟར་མང་ལྟར་མཚན་ཉིད་འདི་གཅིག་པ་གཅིག་རྐྱང་རེད། དེ་འདྲའི་གི་ན་ཚ་ད་ཅིག་དུམ་བདེ་བོ་ད་ཅིག་གོ་བདེ་བོའི་ཐོག་ནས་ཞུས་ན་ར་དེ་འདྲའི་ཅིག་ལ་ཨ་ནི་གཉན་ནད་རེག་དུག་ཞུ་གི་ཡོད། ལགས་སོ། ད་ཞུ་ན། ཨ་ནི་ཡང་དྲི་བ་གཉིས་པ་ག་རེ་ཆགས་འདུག་ན། ང་ཚོ་ད་ལྟ་ཡང་བཙན་བྱོལ་ང་ཚོའི་སྤྱི་ཚོགས་ནང་ལྟ་བ་ཡིན་ན་ཡང་ན་ཚ་དེ་ད་ལྟ་ཡང་ག་ལེ་ག་ལེ་གསར་པ་སླེབས་བསྡད་འདུག་ད་མི་ན་མཁན་ཡོད་མ་ལབ་ན་འདི་དཀའ་ལས་ཁག་པོ་རེད་འདུག་ཡིན་ན་ཡང་ན་མཁན་ཁ་ཤས་ཅིག་ཡོད་དུས་ཨ་ནི་འདི་ད་ག་ཚོད་ཀྱི་ད་ན་མཁན་ག་ཚོད་ཡོད་པ་དང་ཐོག་མ་ད་ག་དུས་ཧ་གོ་བ་དང་དེ་འདྲས་ཅིག་སྐོར་ལ་ཨ་ནི་ཅིག་གསུང་རོགས་གནང་། ད་ཟེར་ན། ད་HIV་ཨེཌསི་ཟེར་ན་གཉན་ནད་རེག་དུག་ང་ཚོའི་སྤྱི་ཚོགས་ནང་ལ་ད་ཐོ་གཞུང་འདི་ཁག་པོ་རེད་ཤག་སྤྱིར་བཏང་ང་ཚོའི་བཙན་བྱོལ་སྤྱི་ཚོགས་ད་ང་ཚོའི་ཐོ་གཞུང་འདི་སྐད་ཆ་བཤད་དུས་གཞིས་ལུས་བོད་མི་ནང་ལོགས་ལ་གཉན་ནད་རེག་དུག་མང་ལོས་ཡོད་རེད། བཙན་བྱོལ་བོད་མི་ནང་ལོགས་ལ་གཉན་ནད་རེག་དུག་མང་ལོས་ཡོད་རེད་ཅིག་ང་ཚོས་ཞིབ་འཇུག་བྱེད་ན་རེད་བ། ད་འདི་ཞིབ་འཇུག་བྱེད་ས་གི་ང་ཚོའི་ད་ཁུངས་ལྡན་གྱི་ཐོ་གཞུང་འདི་ཁག་པོ་ཞེ་པོ་རེད་ཤག་ད་དམིགས་བསལ་བཙན་བྱོལ་ལ་ཞུས་ན་རེད་བ། ང་ཚོའི་གི་མི་འབོར་འདི་ཚོ་ཤུགས་ཆེན་པོ་གྲམ་བསྡད་ཡོད། ད་ནེ་པཱལ་བྱས། ད་ལྟ་བལ་ཡུལ་བྱས། འབྲུག་ཡུལ་བྱས། ཨ་ནི་རྒྱ་གར་དམིགས་བསལ་ཕྱི་རྒྱལ་ཁག་ལ་གྲམ་བསྡད་དུས་ད་ཐོ་གཞུང་ཚད་ལྡན་ཅིག་བསྡུ་ཡ་ད་ཁག་པོ་ཞེ་པོ་རེད་ཤག་ཡིན་ནའི་ད་ང་ཚོའི་ད་ལྟ་བདེ་ལེགས་སྨན་ཁང་གིས་ང་ཚོའི་ཊི་བི་ནད་པ་ཆ་ཚང་ཅིག་གཉན་ནད་རེག་དུག་ཡོད་མེད་ཅིག་ལྟ་གི་ཡོད་རེད། བུད་མེད་སྤུ་གུ་འཁོར་བ་འདི་ཚོ་ཚང་མ་ལ་གཉན་ནད་རེག་དུག་ཅིག་ལྟ་གི་ཡོད་རེད། ཡོད་མེད་ཅིག་ལྟ། འདི་ཚོ་ཚང་མ་གཞི་བཞག་ན་མང་པོ་ཞེ་པོ་མ་རེད་ཤག་ཡིན་ན་ཡང་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་མཁྱེན་རྟོགས་ཡོད་པ་མི་60་ཡོད་ས་རེད། HIV་ཡོད། People living with HIV་ལབ་ཡོད། ད་གཉན་ནད་རེག་དུག་ཡོད་པའི་གི་ནད་འབུ་ཡོད་པའི་གི་བོད་མི། ཨ་ནི་ད་ལྟ་HIV་Choice་སྔོན་མ་འདེམས་ཀ་ལབ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཡོད་རེད། འདི་གི་གཞི་བཟུང་བྱས་ན་2013་དེ་བ་ལ་གཉན་ནད་རེག་དུག་ཡོད་པ་བོད་མི་120། ཁོ་ཚོས་མཁྱེན་རྟོགས་ཡོད་པ་120་ཡོད་ས་རེད། ད་འདི་གཙོ་བོ་འདི་བྱས་རེད་བ། ཨ་ནི་ད་དང་པོ་ག་དུས་ཧ་གོ་རེད་ལབ་ན། བོད་ནང་ལོགས་ལ་ད་2003་འདི་གཡས་གཡོན་དེ་བ་ཅིག་ལ་ཧ་གོ་ཡིན་ས་རེད། ཡིན་ན་བཙན་བྱོལ་ནང་ལོགས་ལ་99་དཔེ་ཆ་བདེ་ལེགས་སྨན་ཁང་འདྲ་བོ་ཡིན་ན་HIV་ད་ལྟ་གཉན་ནད་རེག་དུག་གི་བརྟག་དཔྱད་བྱེད་ཡ་ཁོ་རང་1996་ནས་འགོ་འཛུགས་བྱས་འདུག་ཨ་ནི་1998་ལ་ཨ་ནི་ཀེས་དང་པོ་དེ་ད་གཉན་ནད་རེག་དུག་ཡོད་པ་དང་པོ་དེ་ཧ་གོ་བ་བྱུང་ཐུབ་འདུག་ར། ད་བོད་ནང་ལོགས་ལ་བོད་ནང་ལོགས་ཀྱི་མི་མང་ནང་ལོགས་HIV་མང་ལོས་ཡོད་རེད། ད་གཉན་ནད་རེག་དུག་མང་ལོས་ཡོད་རེད་ལབ་ན། འདི་སྐོར་ལ་ད་ཁག་པོ་ཡོད་ས་རེད། སྤྱིར་བཏང་ཕ་ག་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཕྱག་ལས་གནང་ཡ་ལ་རྒྱ་ནག་གཞུང་གི་དམ་དྲག་དང་དེ་འདྲས་ཡོད་ས་རེད། ཡིན་ནའི་ཉེ་ཆར་ཨ་རི་རྒྱང་སྲིང་རླུང་འཕྲིན་ཁང་གི་ཅིག་གནས་ཚུལ་གཞི་བཟུང་བྱས་ན། སྟོང་ཕྲག་30་ཡར་མར་བོད་ནང་ལོགས་ལ་ཡོད་པ་དེ་འདྲས་དམིགས་བསལ་གྱི་དཀར་མཛེས་དང་སི་ཁྲོན་གྱི་སི་ཁྲོན་ད་ལྟ་དེ་ལས་རོགས་ང་ཚོའི་མངའ་སྡེ་ཁུལ་དེ་བ་ལ་དེ་འདྲས་མང་པོ་ཡོད་པའི་སྐད་ཆ་ཡོད་ས་རེད། ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཉན་ནད་རེག་དུག་གི་གནས་བབ་ག་འདྲས་སླེབས་ཡོད་རེད་ན། འདི་མང་རུ་འགྲོ་ཡ་གི་ཉེན་ཁ་འདི་ཤུགས་ཆེན་པོ་དཔེ་ཡོད་རེད། དམིགས་བསལ་བོད་པའི་ནང་ལོགས་ལ། བོད་པའི་ནང་ལོགས་ལ་མང་རུ་འགྲོ་ཡ་གི་ཉེན་ཁ་འདི་ངས་འདི་འདྲས་མཐོང་གི་འདུག་ག་ཅི་ལབ་ན། བོད་པ་གཞིས་ལུས་རེད། བཙན་བྱོལ་བོད་མི་མང་ཆེ་འདི་ད་རྒྱ་ནག་བྱས་རྒྱ་གར་ནང་ལ་ཡོད་དུས། ཨ་ནི་ཨེ་ཤི་ཡ་དང་ད་ཨེ་ཤི་ཡ་སི་པེ་སི་ཕིག་ལབ་རེད་བ། ཨེ་ཤི་ཡ་ནང་ལོགས་ཀྱི་HIV་མི་ས་ཡ་5་དེ་བརྒྱ་ཆ་78་ཅིག་རྒྱ་ནག་དང་བོད་ནང་རྒྱ་ནག་དང་རྒྱ་གར་ནང་ལོགས་འདུག་བ། ད་ང་ཚོ་བོད་མི་མང་ཆེ་བཙན་བྱོལ་ནང་ཡིན་ན་རེད། གཞིས་ལུས་ཡིན་ན་རེད། རྒྱ་ནག་དང་རྒྱ་གར་དང་འབྲེལ་བ་ཡོད་དུས། དམིགས་བསལ་གྱི་ད་ལྟ་ད་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་འགྲོ་ཡ་ཅིག་ཡོད་ར། ད་དམིགས་བསལ་ཡུལ་སྐོར་སྤྲོ་འཆམ་དང་དེ་འདྲ་བྱས་ནས་བོད་ནང་ལོགས་ལ་ཞྭ་ཁང་མང་རུ་འགྲོ་གི་འདུག་ལབ་ཡ་ཅིག་ཡོད་ར། དེ་ཚོ་གི་ཉེན་ཁ་ཆེན་པོ་ཅིག་མཐོང་གི་འདུག་ར་བ། ཨ་ནི་དམིགས་བསལ་གྱི་ད་ལྟ་ཨ་ནི་རྒྱ་གར་ནང་ལོགས་ཀྱི་ད་ལྟ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ད་ཁོ་ཚོ་གི་ཞྭ་ཁང་ནང་ལོགས་ལ་ལས་ཀ་བྱེད་མཁན་ནང་ལོགས་ལ་གཉན་ནད་རེག་དུག་མང་ལོས་འདུག་ལྟ་དུས་བརྒྱ་ཆ་51་HIV་གཉན་ནད་རེག་དུག་ཡོད་པ། དེ་འདྲའི་ཞྭ་ཁང་ནང་ལས་ཀ་བྱེད་མཁན་དེ་ཚོ་ད་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། ཉེན་ཁ་ཆེན་པོ་ད་ང་ཚོ་བོད་པའི་བོད་རིགས་ནང་ལོགས་ལ་ཉེན་ཁ་ཆེན་པོ་ག་འདྲ་ཆགས་ཀྱི་འདུག་ལབ་ན། ང་ཚོའི་བོད་རིགས་འདི་དཔེ་མི་སྲིད་འགྲུལ་སྐྱོད་མང་པོ་བྱེད་དགོས་མཁན་གྱི་མི་རིགས་ཅིག་མང་པོ་འགྲོ་དགོས་མཁན་ཅིག་དཔེ་བཞག་ན་ད་highly mobile། ཨིན་སྐད་ཐོག་ནས་highly mobile population། ད་འདི་ག་འདྲས་རེད་ལབ་ན། ད་དཔེ་ཆ་བཞག་ན་བོད་ནས་བཙན་བྱོལ་ལ་ཡོང་གི་རེད། ནེ་པཱལ་ལ་ཕེབས་ཀྱི་རེད། ནེ་པཱལ་ནས་ཨ་ནི་རྡ་རམ་ས་ལ་ཕེབས་ཀྱི་རེད། ཨ་ནི་བཙན་བྱོལ་ནང་ལོགས་ཡོད་མཁན་ཡིན་ནའི་སློབ་སྦྱོང་བྱེད་ཡ་རེད། སོ་སོའི་འཚོ་བ་སྐྱེལ་ཡ་ཆེད་དུ་ཡར་མར་མང་པོ་ཅིག་འགྲུལ་སྐྱོད་མང་པོ་བྱེད་དགོས་ཡ་ཡོད་དུས། ད་གཉན་ནད་རེག་དུག་ཡོད་པ་ཅིག་གི་རེད་བ། ཨ་ནི་ཁྱབ་ཡ་བྱེད། ཨ་ནི་འདིའི་ཉེན་ཁ་ཆེན་པོ་ཅིག་མཐོང་གི་འདུག་རེད་བ། ཡར་མར་འགྲུལ་སྐྱོད་མང་པོ་བྱེད་དགོས་མཁན་གྱི་མི་འབོར་ཅིག་ཡིན་པའི་ཆ་ནས། འདི་གཅིག་བྱས། གཉིས་པ་འདི་གཞོན་སྐྱེས་ནང་ལོགས་ལ་ད་བཟི་སྨན་རེད། དེ་འདྲའི་རིགས་མང་རུ་འགྲོ་ན། ཨ་ནི་དམིགས་བསལ་གྱི་ད་ལྟ་ཁབ་ཡར་མར་བཟི་སྨན་ཁབ་བརྒྱུད་ནས་རྒྱག་ཡ་ཅིག་ཡོད་རེད། འདི་ཕར་ཚུར་ད་གཡའ་རི་བརྩིས་པ་ན་ཁབ་གཅིག་གིས་མི་གཉིས་གསུམ་བརྒྱབ་པ་ཡིན་ན་འདི་གི་ཉེན་ཁ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་བཟི་སྨན་རང་ཟ་བའི་གི་ད་མི་གཅིག་གིས་ར་བཟི་བ་ཡིན་ན་སོ་སོ་གི་བསམ་བློ་བཏང་ཡག་གི་ཐག་གཅོད་ཡག་གི་ནུས་པ་དེ་ཉམས་དུས། ཨ་ནི་ཅིག་སྲུང་སྐྱོབ་མེད་པའི་ལུས་འབྲེལ་བྱེད་ཡག་གི་ཉེན་ཁ་དེ་ཆེ་རུ་འགྲོ་དུས་ཡང་གཉན་ནད་རེག་དུག་འགོས་ཡག་གི་ཉེན་ཁ་གཅིག་ཡོད་རེད་ར་བ། ཨ་ནི་ད་ང་ཚོའི་fragmented families ལབ་རེད། བཙན་བྱོལ་ནང་ལོགས་ལ་ཅིག་པཱ་ལགས་ས་ཆ་གཞན་པ་ཅིག་ལ་བྱེད། ཨ་མ་ལགས་ས་ཆ་གཞན་པ་ཅིག་ལ་བྱེད། སྤུ་གུ་སློབ་སྦྱོང་བྱེད་ས་ཆ་གཞན་པ། Fragmented family ད་ཡང་ཁ་ཤས་བོད་ལ་བྱེད། ཁ་ཤས་རྒྱ་གར་ལ་བྱེད། ཁ་ཤས་ཕྱི་རྒྱལ་ལ་བྱེད། ཁ་ཤས་རྒྱ་གར་ལ་བྱེད། དེ་འདྲ་ཡིན་དུས་ཡང་འདི་གི་social risk behavior མེད་ན་བསམ་ཡ་ཅིག་གི་ཉེན་ཁ་ཅིག་ཡོད་རེད། ད་ཉེན་ཁ་ཆེ་ཤོས་དེ་ག་རེ་ཡོད་ལབ་ན། གཉན་ནད་རེག་དུག་ན་མཁན་གྱི་མི་ཚེ་འདས་འགྲོ་ཡ་དེ་གཙོ་བོ་ཊི་བི་ནང་ནས་གྲོངས་ཀྱི་ཡོད་རེད། ད་བོད་པ་ནང་ལ་ཊི་བི་ཤུགས་ཆེན་པོ་རེད། བོད་པ་འཛམ་གླིང་ནང་ནས་ཊི་བི་ནད་པ་མང་པོ་ཡོད་མི་འབོར་ཅིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ད་ང་ཚོས་drug resistant TB ལབ་ཡོད་རེད། Drug resistant TB ལབ་ན་སྨན་ཟུག་ཡ་དཀའ་བ། ད་སྨན་ཟུག་ཁག་ཅིག་ཡོད་རེད་བ། ན་ཚ་དྲག་ཡ་གི་ཁག་སྨན་རྒྱུན་རིང་ང་བཏང་དགོས་ཡ་དེ་འདྲ་ཡོད་རེད། དེ་འདྲའི་རིགས་དེ་བོད་པ་ནང་ལ་མང་པོ་ཡོད་དུས་གཅིག་བྱས། ཨ་ནི་Hepatitis B དེ་ཡང་བོད་པ་ནང་མང་པོ་ཡོད་རེད་བ། དེ་Hepatitis B དེ་ཡང་སྲིན་འབུ་གཅིག་གི་བརྒྱུད་ནས་འགོ་གི་ཡོད་རེད། ད་དེ་འཕེལ་ཡ་གི་བརྒྱུད་རིམ་དེ་HIV དེ་གཅིག་ད་གཉན་ནད་རེག་དུག་དང་འཕེལ་ཡ་དེ་འདྲ་བོ་འདྲ་བོ་རེད། ཁྲག་གི་བརྒྱུད་ནས་དང་སྲུང་སྐྱོབ་མེད་པའི་ལུས་འབྲེལ་བྱེད་ཡ་དང་། ཨ་ནི་དེ་བཟི་སྨན་གྱི་ཁབ་རིགས་ཡར་མར་ནད་འབུ་གི་ལ་རེད། ནད་འབུ་བརྒྱུད་ནས་འགོ་གི་ཡོད་དུས། འཕེལ་ཡག་གི་རིམ་པ་དེ་རེད། ཨ་ནི་HIV ཡོད་པ། Hepatitis B ཡོད་པ་ཅིག་ལ་གཉན་ནད་རེག་དུག་འགོས་པ་ན་ན་ཚ་དེ་ཚབས་ཆེ་རུ་འགྲོ་ཡ་ཅིག་དང་། ཨ་ནི་ཅིག་འདས་གྲོངས་འགྲོ་ཡ་གི་ཉེན་ཁ་དེ་ཆེ་རུ་བྱས། ཨ་ནི་ཊི་བི་ཡིན་ནའི་ད་དམིགས་བསལ་གྱི་སྨན་ཟུག་དཀའ་བ་དང་ན་ཚ་དེ་སྡུག་རུ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དེ་ཚང་མ་ལ་གཞི་བཞག་ན་ར་ཉེན་ཁ་ཆེན་པོ་མཐོང་གི་འདུག་ཡིན་ན་ད་ལྟ་ང་ཚོས་ཀྱི་ཐོ་གཞུང་དེ་འདྲ་དམིགས་བསལ་གྱི་མི་འདུག་ར། ག་ཚོད་ཡོད་རེད་ལབ་ན་མང་པོ་ཞེ་པོ་ཅིག་ཡོད་རེད་ལབ་ཡ་དེ་འདྲ་ད་མི་འདུག་ང་ཚོའི་ད་ལྟ་བདེ་ལེགས་སྨན་ཁང་ནང་ལོགས་ལ་བརྟག་དཔྱད་བྱས་པ་ན་ད་ལོ་ལོ་ལ་མི་800ལྷག་བརྟག་དཔྱད་བྱས་པའི་ནང་ལ་མི་ལྔ་མ་གཞི་གཉན་ནད་རེག་དུག་ཡོད། མི་ལྔ་འདུག་ར། མི་ལྔ་ནང་ལོགས་ནས་ཨ་ནི་མི་བཞི་དེ་བོད་པ་རེད་ཤག་ད་དེ་འདྲ་ཡིན་དུས་བརྒྱ་ཆ་ནང་ལ་བརྩིས་ན་ར་བརྒྱ་ཆ་1ལས་ཉུང་བ་རེད། ད་ལྟ་དེ་ཡོད་པ་ཡིན་ན་HIV ལ་ག་རེ་ཡོད་རེད་ལབ་ན། ད་ལྟ་ནེ་གེ་ཊིབ་ནད་འབུ་ཡོད་པ་ཅིག་རེད་བ། ད་རིང་བརྟག་དཔྱད་བྱས་ན་ནེ་གེ་ཊིབ་ཡིན་ན། ཁོ་ན་ཚ་ཡོད་པ་ཧ་གོ་གི་མ་རེད། ན་ཚ་ཡོད་པ་དེ་ཁྱབ་གོ་མ་རེད། ཡིན་ནད་འབུ་ཡོད་པ་ཡིན་ན་འདི་གི་ཁྱབ་ཡ་དེ་ཤུགས་ཆེན་པོ་རེད། མི་ནེ་གེ་ཊིབ་ཡིན་པ་འདྲ་བོ་ཅིག་ལ་ར་ཝིན་ཌོ་པི་རི་ཡོཌ་ལབ་པ་རེད། ད་ནད་འབུ་དེ་གཟུགས་པོ་ནང་འཛུལ་བ་དང་སང་ཉིན་རང་བརྟག་དཔྱད་བྱས་ན་ནེ་གེ་ཊིབ་རེད། ཡིན་ན་ཁོའི་ན་ཚ་དེ་འགོས་ཐུབ་ཡ་ཡོད་རེད་པས་ལབ་ན་འགོས་ཐུབ་ཡ་ཡོད་རེད་ད། མི་ལ་ད་དེ་འདྲའི་མི་ནེ་གེ་ཊིབ་ཅིག་ཡིན་བསམ་མཁན་ཅིག་གི་རེད་བ། ལོ་འདི་ནད་རྟགས་འདི་འདོན་ཡ་དང་ན་ཚ་ཡིན་པ་ཧ་གོ་ཡ་ལ་དུས་འགྱངས་ཅིག་འདུག་ཨ། དཀྱིལ་མ་ཞིག་ཝིན་ཌོ་པི་རི་ཡོཌ་དེ་དུས་ཕར་ཚུར་འགོས་ཡ་གི་ཉེན་ཁ་ཡོད་དུས་རེད་བ། ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་ལགས་སེ། ཐུགས་རྗེ་གནང་། ཨ་ནི་བཟང་མོ་ལགས་ལ་གནད་དོན་འདི་སྐོར་ལ་ཡང་བོད་པའི་སྤྱི་ཚོགས་ནང་ལ་ཡང་ག་འདྲས་ད་གནས་བབ་ག་འདྲས་རོ་ཞིག་མཐོང་གི་ཡོད་ན། ད་ལྟ་སྤྱི་བཏང་ད་རུ་འདི་གས་འདི་ད་ཕྱི་ལུགས་ནས་ཞུས་ནས་བོད་ལུགས་ནས་ཞུས་ནས་འདྲ་མཚུངས་ཅིག་ཆགས་ཀྱི་འདུག་ད་དེ་ད་སི་ལའི་གི་འདི་ག་རེ་འདི་སི་ལའི་གི་ད་ལྟ་རུ་གསལ་པོ་ཅིག་གསུངས་སོང་བསམ་གྱི་འདུག་ར། དེ་ངེད་ཀྱི་འདི་ནང་ན་ག་རེ་སྣོན་པ་ཞུ་འདོད་བྱུང་སོང་ཟེར་ན་རུ་ཅིག་གཅིག་པ་གཅིག་རྐྱང་རེད། ང་ཚོ་ངེད་ཀྱི་ད་ཨེ་འདྲའི་དོ་སྣང་འདྲ་བོ་བྱས་ནས་གང་ལྟར་དཀོན་པའི་ཁོང་ཚོ་དགེ་རྩ་ཚོགས་པ་དེ་ཚོ་གས་ལ་འབྲེལ་བ་ཞུས་ཡིན་པ། ག་ཅི་ན་ན་ང་ཚོ་སྨན་རྩིས་ཁང་ལ་ཡིན་པ་ཡིན་ནའི་ར། ནད་པ་ཡོད་རེད་ར། ནད་པ་ཡོད་རེད། ཡིན་པ་ཡིན་ནའི་གི་ནད་པ་གི་ཁ་གྲངས་འདི་གས་དེ་འདི་གམ་སུ་ཡོད་མེད་ཀྱི་ཧ་གོ་གི་ཡོད་མ་རེད། ག་ཅི་ན་སྔོན་མ་ང་ཚོ་ཉམས་ཞིབ་ཅིག་བྱེད་ཡས་ཀྱི་དེ་འདྲས་ཀྱི་ར་འཆར་གཞི་ཞིག་བཏིང་རེད། ཡིན་པ་ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ར། ལྷག་པར་དུ་ང་རང་ཚོ་གི་སྤྱི་ཚོགས་འདི་ནང་ལོགས་ལ་བུ་སུ་ཐོ་བ་དོ། ཅིག་ནད་པ་འདི་ཡར་ཐོན་ཐུབ་མི་འདུག་ཅིག་སྤྱི་ཚོགས་ཀྱི་ད་ལྟ་སྟངས་སྡུག་ཅག་དང་ཅིག་ཡོད་དེ་འདྲའི་ལ་ལྟ་ནི་ཐོན་མ་ཡོང་དུས་ར། འདི་གི་དངོས་གནས་ཀྱི་ཡིག་ཆ་གཏན་འབེབས་ཅིག་བརྒྱ་ཆ་ཅིག་ཁག་པོ་རེད་ཤག་ཨ་ནི་ཚོགས་པ་གཞན་པ་ལ་འབྲེལ་བ་ཞུས་ནས་ཁོ་རང་ཚོ་ལས་ཁག་པོ་རེད་ཤག་ད་འདི་གས་འདི་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་ཡོད་རྒྱུ་ད། བདེ་ལེགས་སྨན་ཁང་ལ་ཡོད་རྒྱུ་འདི་གས་འདི་གསལ་པོ་གསུངས་ས། ད་དཀོན་པའི་དགེ་རྩ་ཚོགས་པ་ཡི་གི་འགན་འཛིན་གྱིས་ཁོ་རང་གིས་འདི་འདྲས་ཅིག་ཏོག་ཙམ་ཅིག་འདི་འདྲའི་ལས་འགུལ་སྤེལ་ཅིག་དང་ར་འདི་འདྲའི་འབད་བརྩོན་ཅིག་གནང་ཡིན་གསུང་གི་འདུག་ཡིན་ནའི་འདི་དཔེ་ཁག་པོ་རེད་ཤག་ཟེར་བ། ཨ་ནི་ཁོ་རང་ཙམ་ལ་གི་འདི་འདྲའི་ནད་པ་ཕེབས་ཀྱི་འདུག་ཡིན་པ་ཡིན་ནའི་བདེ་ལེགས་སྨན་ཁང་དང་འདི་བ་ལ་བཏང་ནས་གི་ཨ་ནི་མི་སྒེར་ལ་ད་བོད་པའི་གི་ད་ལྟ་སྨན་ཞབས་པ་མང་པོ་ཡོད་དུས་ར་ཁོ་རང་ཚོ་འཚེར་སྣང་དང་ཅིག་ད་ཁོ་རང་གསང་བ་ཤོར་གྱི་རེད། གལ་སྲིད་ཐོན་པ་ཡིན་ན་ར་ཨ་ནི་དེ་ཚོ་གི་འགོག་རྐྱེན་མང་པོ་ཅིག་ཡོད་དེ། ཨ་ནི་ཁོ་རང་ཚོ་ད་མི་ནི་མན་ཌི་དང་པ་ལམ་བུ་དང་དེ་བ་ལ་ཕེབས་ཀྱི་འདུག་ཟེར། ཨ་ནི་ཁོ་རང་ལ་ནི་ཡི་གེ་ལ་མཐུན་རྐྱེན་མེད་དུས་འདི་གས་འདི་ད་ཞུ་ཁག་པོ་ཞུ་ཞིག་འདུག་གསུང་གི་འདུག་ར། ཡིན་པ་ཡིན་ནའི་དེ་འདྲས་ཞིག་ང་རང་ཚོ་གི་སྤྱི་ཚོགས་ནང་ད་ལྟ་ཨེམ་ཆི་བདེ་སླ་ཡིས་གསུངས་པ་ནང་བཞིན་ར། ཅིག་ཚབས་ཆེན་པོ་ཅིག་ད་ཅིག་ཡོད། ད་ང་ཚོ་ཅིག་དངོས་གནས་སང་ཉིན་གནངས་ཉིན་ནས་ཅིག་བྱེད་དགོས་འདུག་ད་དཔེ་ཁྱབ་ཆེན་པོ་རེད་ཤག་དེ་འདྲས་ཀྱི་ཞུ་ཐུབ་ཡ་ད་མི་འདུག་ར། ཡིན་པ་ཡིན་ནའི་ཉེན་ཁ་ཤུགས་ཆེན་པོ་ཞིག་རེད་ཤག་ག་ཅི་ན་ན་སོ་སོ་བསྡད་ས་གི་ས་ཆ་འདྲ་བོ་ཡིན་ན་རྒྱ་གར་དང་ བོད་མི་མང་པོ་ཞིག་གཞིས་ལུས་སྤུན་ཟླ་མང་པོ་ཞིག་བོད་ལ་ལྷག་བསྡད་ཡོད་ར། ཨ་ནི་རྒྱ་ནག་དང་ད་རྒྱ་གར་དེ་ཚོ་ཡིན་ན་ར་ཉེན་ཁ་ཆེ་བའི་གི་ས་ཆ་ཅིག་ཆགས་ཀྱི་འདུག་བ། མི་འབོར་ཆགས་དུས་ང་རང་ཚོ་བསྡད་ས་གི་ས་ཆ་འདི་གའི་དེ་ཡིན་པ་དང་། ཨ་ནི་རྡ་རམ་ས་ལ་འདྲ་བོ་ཡིན་ན་ར་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་ཨ་ནི་འདིའི་ནང་ལོགས་ལ་དངོས་གནས་ང་རང་ཚོ་གི་ག་ལོ་ད་བློ་ཕམ་མེད་དང་སེམས་སྐྱོ་ཡས་ཅིག་ལ་ར་སྨྱོ་རྫས་མང་པོ་མཆོད་མཁན་ར། ཐ་མག་ཉལ་ཐ་དེ་འདྲ་མང་པོ་མཆོད་ཡས་དང་དེ་འདྲ་མང་པོ་ཡོད་དུས་སོ་སོ་གི་ཅིག་དངོས་གནས་དེ་མ་ཐང་མ་དང་དེ་འདྲ་ཡོད་དུས་ཙམ་པ་ལ་དེ་གའི་དེ་སུ་ཡིན་ནའི་འདོད་ཀྱི་མ་རེད་བ། ན་ཚ་དེ་ཡིན་པ་ཡིན་ནའི་ད་དེ་འདྲའི་སྨྱོ་རྫས་མཆོད་ཡས་དང་ཆང་རག་མང་པོ་མཆོད་དུས་ར་སོ་སོ་གི་ནམ་རྒྱུན་གྱི་སྤྱོད་པ་དེ་བརླག་བྱས་ར། ཨ་ནི་དེ་འདྲའི་གི་སྤྱོད་ངན་དེ་ནང་ལ་འགྲོ་དུས་དེ་འདྲའི་འགོས་ཡས་ཀྱི་ཉེན་ཁ་ཤུགས་ཆེན་པོ་རེད་འདུག་ཁ་སང་ཁེ་ཉིན་རང་དེ་བཀའ་མོལ་རེད་ཤག་ད་དབྱིན་ཇི་ཅིག་དང་ཨ་ནི་ང་ཚོ་བོད་པའི་གི་ཕོ་གསར་ཞིག་སླེབས་སོང་ཟེར་བ། ཁོ་རང་ཚོ་བརྟག་དཔྱད་བྱེད་ག་ཨ་ནི་དེ་ལ་མེད་རེད་གསུངས་ཡིན་ཟེར། ཨ་ནི་ཁོ་རང་གིས་ད་པ་ལམ་པུ་ལ་བཏང་ཡིན་ཟེར། ཨ་ནི་རྗེས་ནས་དབྱིན་ཇི་དེ་སྒོ་ནས་ཁོ་རང་འགྲམ་ལ་ཕེབས་སོང་གསུང་གི་འདུག་ར། ཨ་ནི་ང་ཚོ་གཉིས་ཆ་ལ་འདུག་ཟེར། ད་བོད་པ་བུ་དེ་དང་ཨ་ནི་དབྱིན་ཇི་མོ་རང་ལ་འདུག་གསུང་གི་འདུག་ཟེར། གཉིས་ཆ་ལ་ཐོན་སོང་། ཨ་ནི་བོད་པ་བུ་དེ་ག་པར་ཡོད་རེད་ཁོ་རང་བཀའ་འདྲི་གནང་དུས། ཁོ་རང་ད་ང་ཚོ་གཉིས་འདི་ཐོན་དུས་ཨ་ནི་ང་གཉིས་ཁ་ཁ་ཆགས་སོང་ཟེར་བ། ཨ་ནི་ཧ་གོ་མེད་གསུང་གི་འདུག་ཟེར། ད་ཁོ་རང་ནག་ཁུང་འདི་ནང་འཛུལ་དུས་ར་བདེ་ལེགས་སྨན་ཁང་ལ་མཁྱེན་རྟོགས་ཡོད་མ་རེད། ང་ཚོ་ལ་གི་ཧ་གོ་ཡོད་མ་རེད། ངས་གི་ང་ཚོ་ད་ལྷག་པར་དུ་ར་ད་ཀར་ནཱ་ཊ་ཀའི་མངའ་སྡེ་ལ་ར་འདི་ཤུགས་ཆེན་པོ་ཞེ་པོ་ཞིག་རེད་འདུག་སྔོན་མ་ང་ཚོ་2007ལོ་ལ་ར་ང་ཚོ་ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་སོང་། ང་ཚོ་ཅོ་ཨིས་ལབ་ནི་ར་གདམ་ག་ཚོགས་པ་ཞིག་ཡོད་རེད། འོ་དེའི་ནང་ལོགས་ལ་ང་ཚོ་གི་དེའི་ཚོགས་མི་ཡིན་དུས་མི་སྒེར་ལས་འགུལ་ཅིག་སྤེལ་དུས་ང་དེ་འདྲས་ཀྱི་ནད་པ་ཞིག་ཁྲིད་ནས་འགྲོ་དུས་ཨ་མ་ད་ART སེན་ཊར་གསུང་གི་འདུག་དེ་གི་སྨན་ཁང་དེ་ལ་ནད་པ་དཔེ་ཕོན་ཆེན་པོ་རེད་ཤག་ཨ་ནི་ང་རང་མི་སྒེར་སླེབས་དུས་ར་ཧང་ར་ཅིག་སངས། དེ་འདྲས་བྱེད་དུས་ར་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཁྱབ་པའི་གི་ཉེན་ཁ་དེ་དཔེ་མང་པོ་རེད་འདུག་འོ་བྱས་ནས་ངས་མདོར་བསྡུས་ནས་ག་རེ་ཞུ་དགོས་ལབ་ན། ད་ཚབས་ཆེན་པོ་ཞེ་པོ་ཅིག་ཡོད། དངངས་འཚབ་ཞེ་པོ་ད་མར་བཞག་ཡིན་ནའི་དོ་སྣང་བྱེད་དགོས་ཡས་ཅིག་དང་། ལྷག་པར་དུ་གཞོན་སྐྱེས་ཚོ་གི་ར་དེ་གི་འགོས་སྟངས་དེ་ཚོ་ག་འདྲས་རེད་དོ། སྔོན་འགོག་དེ་ཚོ་ག་འདྲས་རེད་དོ། དེ་གས་དེ་དོ་སྣང་བྱེད་དགོས་ཡས་ཀྱི་ད་ལྟ་གི་གནས་བབ་ཅིག་ད་སླེབས་ཤག་ཟེར་ཞུ་ཡིན། ཨ་ནི་ཡང་ཨེམ་ཆི་ཟླ་ཟེར་ལགས་ལ་ཡིན། དྲི་བ་གཅིག་འདི་བྱས་ཡོད་དེ། ད་ཡང་ད་གཉན་ནད་རེག་དུག་གི་ད་ན་ཚ་དེ་ཕོག་ནས་ཡང་ང་ཚོའི་གི་གཟུགས་པོའི་ནང་ལ་ད་ག་ཚོད་ནད་འབུ་དེ་གཟུགས་པོའི་ནང་ག་ཚོད་རྒྱུན་རིང་པོ་བསྡད་ཀྱི་ཡོད་པ། ད་ང་ཚོའི་འོན་ཏེ་ག་འདྲས་ད་ནད་འབུ་དེ་ག་འདྲས་སླེབས་ཀྱི་ཡོད་པ་དེ་ག་འདྲས་ཤེས་རྟོགས་བྱུང་གི་ཡོད་པ་བྱས། ད་ཨ་འདི་ག་ལ་ཡང་དེ་ད་འདི་གི་ནད་རྟགས་འདྲ་ག་འདྲས་འགྲོ་བཞིན་པ་དང་ད་སྨན་བཅོས་འདྲ་ག་འདྲས་ཡོད་དེ་འདྲས་སྐོར་ལ་གསུངས་གནང་། ལགས་སེ། ད་ང་ཚོ་འདི་འདྲ་རེད། ནད་འབུ་དེ་གཟུགས་པོ་ནང་འཛུལ་ན་ད་ཁོ་མི་ཚེ་གང་ཚང་འདྲ་བོ་ཅིག་གཟུགས་པོ་ནང་བསྡད་ཐུབ་ཡ་གི་ནད་འབུ་དེ་ལ་ནུས་པ་ཡོད་ས་རེད། ཨ་ནི་གཙོ་བོ་དེ་ད་ག་འདྲས་ན་ཚ་དེ་ཡོད་པ་ང་ཚོ་ག་འདྲས་ཧ་གོ་གི་རེད་ལབ་ན། དེ་ཁྲག་གི་བརྟག་དཔྱད་བྱེད་ཡ་རེད། དེ་བརྟག་དཔྱད་བྱས་ན་སྐར་མ་50ནང་ཧ་གོ་གི་རེད། ད་ཡིན་ནའི་ཁྲག་དེ་བརྟག་དཔྱད་བྱེད་ཡ་ལ་རེད་བ། གཟུགས་པོ་འདི་ནང་ནད་འབུ་དེ་འཛུལ། ཨ་ནི་ནད་འབུ་འདི་ལ་ད་ག་ལབ་དགོས་རེད། ཁ་གཏད་བཅག་མཁན་ང་ཚོ་གཟུགས་པོའི་གི་ན་ཚ་སྔོན་འགོག་བྱེད་ཡ་གི་ཨེན་ཊི་བོ་ཌིས་ལབ་ཡ་རེད། ད་ཨིན་སྐད་ཐོག་ནས་ཞུས་ན་རེད་བ། འདི་མ་ཐོན་བར་དུ་རེད་བ་ན་ཚ་འདི་ཡོད་པ་ཧ་གོ་གི་མ་རེད། ད་ང་ཚོ་བརྟག་དཔྱད་བྱེད་ཡ་དེ་རེད་བ་ཨེན་ཊི་བོ་ཌི་ཡོད་མེད་ལྟ་བ་རེད། ད་མི་གཅིག་ལ་གཉན་ནད་རེག་དུག་ཕོག་པ་ཡིན་ན་ཁོ་རང་གི་གཟུགས་པོ་ནང་ལོགས་ལ་ཨེན་ཊི་བོ་ཌི་དེ་ཐོན་འདུག་མི་འདུག་གཉན་ནད་རེག་དུག་གི་ནད་འབུ་དེ་གི་ལ་ཁ་གཏད་བཅག་མཁན་གྱི་ཨེན་ཊི་བོ་ཌི་དེ་ཐོན་འདུག་མི་འདུག་ལྟ་གི་རེད་བ། ད་ཨེན་ཊི་བོ་ཌི་དེ་ཡོད་ན་ད་ཁོ་རང་HIV་པོ་ཟི་ཊིབ་ལབ་ཀྱི་རེད། ཨ་ནི་ཡང་དེ་བྷའི་རས་ད་ལྟ་གཉན་ནད་རེག་དུག་གི་སྲིན་འབུ་གི་RNA་གི་ལེ་ཝེལ་ཅིག་ལྟ་ཡ་ཅིག་ཡོད་རེད་བ། ད་དེ་བརྟག་དཔྱད་བྱས་དེ་ལ་དཀའ་ངལ་ཆེ་ཤོས་དེ་དེ་ཡོད་རེད། ད་རིང་མི་གཅིག་གིས་ད་HIV་གི་གཉན་ནད་རེག་དུག་གི་ནད་འབུ་དེ་སྲིན་འབུ་དེ་གལ་སྲིད་གཟུགས་པོ་ནང་འཛུལ་བ་ཡིན་ན། འདི་ཨེན་ཊི་བོ་ཌི་དེ་མ་ཐོན་བར་དུ་གཟུགས་པོའི་ནང་ལོགས་ལ་ད་ཁྲག་ནང་ལོགས་བརྟག་དཔྱད་དེ་མ་ཐོན་བར་དུ་དུས་ཚོད་ཅིག་འགོར་འགོར། ད་ཝིན་ཌོ་པི་རི་ཡོཌ་ལབ་ཅིག་དེའི་ནང་ལོགས་ལ་ན་ཚ་ཡོད་པ་ཧ་གོ་གི་མ་རེད། ཡིན་ན་ཡང་ཁོ་རང་གི་ན་ཚ་འགོས་ཐུབ་ཡ་གི་དེ་ཡོད་རེད། ད་ཉེན་ཁ་དེ་ཡོད་རེད། མི་གཞན་པ་ལ་འགོས་ཐུབ་ཡ། འདི་གཅིག་རེད་ར། འདི་ལས་སླ་བོ་རེད། ད་དཔེ་ཆ་བཞག་ན་བདེ་ལེགས་སྨན་ཁང་ལ་ཡོད་རེད། སྨན་ཁང་ག་པར་འགྲོ་ན་མང་ཆེ་ལ་ཡོད་རེད། ད་འདི་བརྟག་དཔྱད་བྱས་ཏེ་HIV་འདི་སི་པོཊ་ཊེ་སི་ཊི་ལབ་ཡོད་ར། ཀིཊ་ཆུང་ཆུང་ཅིག་ཡོད་རེད། འདི་ནང་ལོགས་ཁྲག་ཐིགས་པ་གཅིག་གཉིས་ཤིག་བླུགས་ན་ཡོད་མེད་ཧ་གོ་གི་རེད་ར། བརྟག་དཔྱད་བྱས་ཏེ་དེ་འདྲས་བྱས། ཨ་ནི་ད་ནད་རྟགས་གཙོ་བོ་ག་རེ་ཡོད་ལབ་ན་HIV་ཡོད་པ་ཙམ་གྱིས་ར་ནད་རྟགས་ཤུགས་ཆེན་པོ་ལམ་སང་འགོས་པ་དང་ནད་རྟགས་ཤུགས་ཆེན་པོ་HIV་རེད་ཤག་ལབ་ཡ་དེ་འདྲས་ཡོད་མ་རེད། དམིགས་བསལ་ད་ནད་འབུ་འདི་གཟུགས་པོ་ནང་འཛུལ་བ་དང་ང་ཚོ་flu-like symptoms ལབ་རེད། ད་ཅིག་ཚ་བ་འདྲ་བོ་དང་རུས་ཟུག་རྒྱག་ཡ་འདྲ་བོ་དང་དེ་འདྲའི་ཏོག་ཙམ་ཡོང་སྲིད་ཀྱི་རེད་ར། ཡིན་ནའི་ཨ་ནི་ད་ཁོའི་རིམ་པ་འདྲ་བོ་ཅིག་འགྲོ་གི་རེད་ར། ད་དང་པོ་དེ་འཛུལ་བ་དང་asymptomatic ལབ་ནས་ནད་རྟགས་མེད་པའི་དུས་ཚོད་ཅིག་བྱས། དེ་ནས་mild symptomatic ཅིག་ནད་རྟགས་ཕྲན་བུ་ཐོན་པའི་དུས་ཚོད་ཅིག་བྱས། དེ་ནས་moderate symptomatic ལབ་ནས་ཡང་ནད་རྟགས་ག་རོ་ཐོན་པའི་ཚེ་དེ་ཅིག་བྱས། རིམ་པ་གཅིག་བྱས། དེ་ནས་ཨེ་ཌི་སི་ལབ་ནས་ད་མཐའ་མ་དེ་ཨེ་ཌི་སི་ཆགས་པ་རེད། ད་HIV་ནད་འབུ་འཛུལ་ནས་ཅིག་ཨེ་ཌི་སི་མ་ཆགས་བར་དུ་ར་རིམ་པ་བཞི་ཅིག་འགྲོ་ཡ་ཡོད་རེད། ད་ནད་རྟགས་གཙོ་བོ་དེ་ད་འདི་རེད། གལ་སྲིད་དངོས་གནས་HIV་ད་སོ་སོ་རེད་བསམ་དོགས་པ་ཟ་དགོས་ཡ་དེ་རྒྱུན་རིང་པོ་གྲོད་ཁོག་བཤལ་བསྡད་ཡ་ཅིག་ཡོད་རེད་བ། ཨ་ནི་གཟུགས་པོ་ལྗིད་ཁོག་ཆག་ཡ། ཨ་ནི་ཁ་ནང་ལོགས་ལ་རྨ་ཡང་སེ་ཡང་སེ་ཐོན་ཡ་དང་འདི་འདྲས་ཡོད་ན་ཨ་ནི་དམིགས་བསལ་གྱི་ད་འདི་ཚོ་ལ་རེད་བ། སོ་སོ་གི་ཅིག་སྲུང་སྐྱོབ་མེད་པའི་ལུས་འབྲེལ་བྱས་ཡོད་ན། འདས་པའི་ལོ་རྒྱུས་ནང་ལ་འདི་འདྲས་བྱས་ཡོད་ན་ཨ་ནི་འདི་མཉམ་དུ་ལ་ད་དུང་ད་ཅིག་གྲོད་ཁོག་བཤལ། རྒྱུན་རིང་པོ་གྲོད་ཁོག་བཤལ་འདི་འདྲས་བྱས་ཡོད་ན་ཨ་ནི་བརྟག་དཔྱད་བྱས་གལ་ཆེན་པོ་དཔེ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ཁྲག་ཚབ་ལེན་མྱོང་མཁན་ཡོད་ན། སོ་སོ་གི་ཁྲག་དེ་འདྲས་ལེན་མྱོང་བ་དང་དེ་འདྲས་ཡོད་ན་ཨ་ནི་ཡང་ཅིག་ཁབ་ཡར་མར་ཕར་ཚུར་བཟི་སྨན་དང་དེ་འདྲས་རིགས་ཀྱི་ཁབ་ཡར་མར་མཉམ་དུ་བེད་སྤྱོད་བྱས་ཡོད་ན་ད་ཨ་ནི་འདི་མཉམ་དུ་ལ་ད་དེ་འདྲས་ནད་རྟགས་ཡོད་ན་ངེས་པར་དུ་བརྟག་དཔྱད་བྱེད་དགོས་རེད་བ། ད་HIV་ཨ་ནི་ད་མཐའ་མ་དེ་ལ་ཨེ་ཌི་སི་ན་དུས་ད་རེད་བ། ཨ་ནི་ད་དམིགས་བསལ་TB་ཡོད་རེད། མཉམ་དུ་ལ་TB་གི་ནད་རྟགས་ཐོན་ཡ་དང་གཞན་པ་མི་ཐང་པོ་ཅིག་གི་ནང་ལོགས་ལ་ན་ཚ་མ་ཡོང་ཡ་གི་ན་ཚ་མང་པོ་ཞིག་ཐོན་ཡོང་གི་རེད། ད་ཅིག་ཕང་གལ་ཨིན་ཕེག་ཤན་དང་ཨ་ནི་དམིགས་བསལ་ཀེན་སར་དེ་འདྲའི་ན་ཡ་ཡོད་རེད། HIV་གི་ནད་འབུ་དེ་ཡོད་ན་ཀ་པོ་སི་སར་ཀོ་མ་ལབ་ཡ་དང་ལིམ་ཕོ་མ་དེ་འདྲའི་ཡོང་ཡ་ཡོད་རེད། དེ་ཚོ་ཐོན་དུས་ད་HIV་སླེབས་ཡོད་རེད། ད་ཡིན་ན་འདི་སིམ་ཊམ་འདི་ཚོ་དང་མཉམ་དུ་ལ་ར་ང་ཚོས་ག་རེ་ལྟ་གི་ལབ་ན་CD4་cells་ལབ་ཡ་ཅིག་ཡོད་རེད། ད་འདི་ང་ཚོའི་གཟུགས་པོ་གི་ནད་འབུ་འདི་སྔོན་འགོག་གི་ནུས་པ་ཅིག་ཡོད་རེད་བ། འདི་ལྟ་ཡ་ལ་ཨིན་སྐད་ཐོག་ནས་ཞུས་ན་ད་ང་ཚོས་medically་CD4་cells་ལབ་ནས་white cells་ཅིག་ལྟ་ཡ་ཡོད་རེད་ར། ཁྲག་དཀར་པོ་འདི་ལབ་ཡོད་ད། ཟུངས་ཁྲག་དཀར་པོ་འདི། འདི་ཡི་ཚད་གཞི་འདི་ལྟ་དུས་ར་འདི་ཚད་གཞི་འདི་མར་ཉམས་དུས་ར་ཨ་ནི་ན་ཚ་གཞན་པ་མང་པོ་ཞིག་འགོས་ཡ་གི་ཉེན་ཁ་ཆེན་པོ་དཔེ་ཡོད་རེད། ད་ནད་རྟགས་འགྲོ་སྟངས་འདི་འདི་འདྲས་འགྲོ་གི་རེད་ར། ད་སྨན་བཅོས་ཡོད་རེད་ལབ་ན་སྨན་ཡོད་རེད་ར། བཅོས་ཐབས་ཡོད་མ་རེད། HIV་ད་གཉན་ནད་རེག་དུག་འདི་ན་བས་ན་ར་སྨན་ཡོད་རེད་ར། སྨན་འདི་གིས་ག་རེ་བྱེད་དགོས་རེད་ལབ་ན། སྨན་འདི་གིས་ནད་འབུ་འདི་ཉུང་རུ་གཏང་དགོས་རེད། ཨ་ནི་ཨེ་ཌི་སི་མ་ན་ཡ་ལ་ལོ་འདི་མང་རུ་གཏང་དགོས་རེད། དུས་ཚོད་འདི་འགྱངས་དགོས་རེད་ལ་རེད། ད་སྔོན་མ་འདྲ་བོ་ཡིན་ན་མི་གཅིག་ཨེ་ཌི་སི་ན་ན་ལོ་གཉིས་གསུམ་ན་འདས་གྲོངས་འགྲོ་གི་རེད། ད་དེང་སང་antiretroviral therapy་ལབ་ནས་རེད་བ། ནད་འབུ་འདི་སེལ་ཡ་གི་སྨན་འདི་ཡོད་དུས་རེད་བ། སྨན་འདི་གཅིག་འགོ་བཙུགས་པ་ཡིན་ན་ད་ལོ་20 30 ད་ད་དུང་མི་ཁ་ཤས་ལོ་20 30་སྨན་ཟ་ནས་ད་དུང་མི་ཚེ་མི་དཀྱུས་མ་ཅིག་ནང་བཞིན་གྱི་སྐྱེལ་ཐུབ་ཡ་གི་འདི་ཡོད་རེད། ནུས་པ་སྨན་འདི་ཟ་སྨན་བཅོས་བྱེད་ཐུབ་ན་སྨན་འདི་འདི་བྱེད་ཐུབ་ན། ཨ་ནི་ད་སྨན་བཅོས་ལ་ར་དམིགས་བསལ་གྱི་འདི་འདྲས་འདུག་ད་antiretroviral therapy་འདི་ར་ཁོ་ཚོས་ཀྱི་ག་བ་ག་བ་བེད་སྤྱོད་བྱེད་དགོས་རེད་ལབ་ན་ར། Pre-exposure prophylaxis། ད་མི་གཅིག་གལ་སྲིད་དམིགས་བསལ་གྱི་མཚན་མ་གཅིག་པ་མཉམ་དུ་བསྡད་མཁན་དེ་འདྲ་ཡོད་རེད། ད་ཕྱི་རྒྱལ་ཁག་ལ་དེ་འདྲ་ཡིན་དུས་སོ་སོ་གི་རོགས་པ་འདི་ལ་གཉན་ནད་རེག་དུག་ཡོད་ན་ཁོ་རང་ལ་མ་འགོས་སྔོན་ནས་སྨན་དེ་བཏང་ཡ། དེ་འདྲས་བཏང་ནས་ར་དཔེ་བྱས་ན་86%་ཀྱིས་སྐྱབས་ཐུབ་ཡ་གི་རེ་བ་འདུག་ར། ཨ་ནི་འདི་ནང་ལོགས་ལ་ད་སྨན་དཔེ་ཆ་བཞག་ན་tenofovir་དང་emtricitabine་ལབ་ཡ་དེ་འདྲས་བཏང་དགོས་རེད་ར། ད་འདི་སྨན་འདི་ཚོ་pre-exposure prophylaxis་ལབ་ཡ་འདི་མི་high risk population་ང་ཚོ་ཉེན་ཁ་ཡོད་པའི་མི་འབོར་ཅིག་ར། ད་དཔེ་ཆ་བཞག་ན་སོ་སོ་གི་རོགས་པ་ལ་HIV་ཡོད་པ་དང་ཡང་ན་ཁྲག་ཡར་མར་ལེན་གྱི་ཡོད་པ་དང་ཡང་ན་བཟི་སྨན་གྱི་ཁབ་ཀྱི་བཟི་སྨན་བྱེད་མཁན་འདི་ཚོ་ནང་ལོགས་ལ་ད་འདི་ཕྱི་རྒྱལ་སྡེ་བ་ལ་ད་ལྟ་འདི་འདྲ་འགོ་བཙུགས་ཀྱི་ཡོད་ས་རེད། ཕལ་ཆེར་pre-exposure prophylaxis་བྱས། ཨ་ནི་ཡང་སྨན་འདི་ག་བ་བཏང་དགོས་ལབ་ན་ཨ་མ་ནས་སྤུ་གུ་ལ། ཨ་མ་ལ་གལ་སྲིད་གཉན་ནད་རེག་དུག་ཡོད་པ་ཧ་གོ་ན་སྤུ་གུ་ལ་མ་འགོས་ཡ་གི། འདིའི་ཆེད་དུ་ཨ་ནི་ཡང་སྔོན་འགོག་འགྲོ་སྔོན་འགོག་འགྲོ་འདི་སྨན་འདི་བེད་སྤྱོད་བྱས་ནས་ར་དཔེ་ཆ་བཞག་ན་ར་73%། ད་ལྟ་2014་གི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་འདི་ཞིབ་བཤེར་ལྟར་ན་ར་73%་ལ་ཁོང་ཚོ་འདི་འདྲའི་སྨན་སྤྲད་ཐུབ་པ་བྱུང་འདུག་ར། འདི་སྤྲད་ནས་ར་ཨ་ནི་HIV-free baby་ད་ཨ་མ་ལ་གཉན་ནད་རེག་དུག་ཡོད་པ་བྱས་ཨ་ནི་སྤུ་གུ་ནང་ལོགས་ལ་གཉན་ནད་རེག་དུག་མེད་པ་འདི་ར་ཁོང་ཚོ་གི་58%། ད་2000་ལོ་གི་ཞིབ་བཤེར་ལ་བསྡུར་ན་58%་ཀྱི་ཉུང་དུ་བཏང་ཐུབ་པ་ད་ལྟ་སྨན་འདི་བཏང་ནས། དེ་བྱས་ཨ་ནི་གསུམ་པ་དེ་post exposure prophylaxis་ལབ་པ་ད་གལ་སྲིད་ད་སྨན་ཁང་ནང་ལས་ཀ་བྱེད་མཁན་གཅིག་ལ་HIV་ནད་པ་གཅིག་གི་ཁྲག་འགོས་པ་ཡིན་ན་ད་སོ་སོའི་ལག་པ་ལ་རྨ་ཡོད་པ་བྱས་ཡང་ན་ཁབ་འདི་ཚོ་needle prick injury་ལབ་ཡོད། ད་དཔེ་བྱས་ན་ནར་སི་ལ་གཅིག་ཁབ་རྒྱག་ག་ཕེབས་ནད་པ་གཅིག་ལ་ཁབ་རྒྱག་ག་ཕེབས་HIV་གཉན་ནད་རེག་དུག་ཡོད་པའི་ནད་པ་གཅིག་འདི་གི་ཁབ་འདི་སོ་སོ་ལ་ཟུག་པ་ཡིན་ན། ད་འདི་ཟུག་ཚར་དུས་སོ་སོ་ལ་འགོས་ཡ་གི་ཉེན་ཁ་ཡོད་དུས་post exposure་ད་expose་ཆགས་ནས་ར། ནད་འབུ་འདི་འཛུལ་ནས་ཡང་འདི་ན་ཚ་འདི་མ་འགོས་ཡ་གི་ཡང་སྨན་འདི་ཉི་མ་28་ཀྱི་ཡང་antiretroviral་གི་སྨན་འདི་བཏང་ཡ་ཡོད་རེད་ར། ད་འདི་དཔེ་ཆ་བཞག་ན་ད་མི་གཅིག་HIV་རེད་ཤག་ད་HIV་རེད་ཤག་ཨ་ནི་ཁོ་རང་གི་ད་ལྟ་CD4་cells་ཡོད་ར། ད་ལྟ་གཟུགས་པོ་གི་ན་ཚ་བཀག་ཐུབ་ཡ་གི་ཚད་གཞི་དེ་མར་ཉམས་ཀྱི་འདུག་ན་ར། ཨ་ནི་HAART་ལབ་ནས་བཏང་དགོས་ར། Highly Active Antiretroviral Therapy་ལབ་ནས། ད་འདི་སྨན་འདི་ད་སྨན་གསུམ་བཞི་ནད་འབུ་དེ་སེལ་ཐུབ་ཡ་གི་སྨན་གསུམ་བཞི་མཉམ་དུ་ཁོ་ཚོས་བསྡུས་ནས་ད་འདི་སྐྱེད་སྲིང་བྱེད་ཡ་ཆེད་དུ་སོ་སོ་གི་མི་དེ་འདས་གྲོངས་མ་འགྲོ་ཡ་ཆེད་དུ་ར། མ་གཞི་ན་ཚ་དེ་རྦད་མེད་པ་བཟོ་ཐུབ་ཡ་དེ་འདྲ་ད་ལྟ་བར་དུ་བྱུང་མི་འདུག་འདི་གཅིག་བྱས་ར། ཨ་ནི་ང་ཚོ་སྔོན་འགོག་སྒང་ལ་གཅིག་ཡོད། ད་སྔོན་འགོག་འདི་དང་པོ་ན་ཚ་དེ་ག་འདྲས་འགོས་ཀྱི་རེད་ལབ་ཡ་ཅིག་ར། ད་སྲུང་སྐྱོབ་མེད་པའི་ལུས་འབྲེལ་བྱེད་ཡ་བྱས་དང་པོ་དེ། ཨ་ནི་ཡང་ལུས་འབྲེལ་དེ་མི་མང་པོ་མཉམ་དུ་multiple partners། ད་སོ་སོའི་གི་རོགས་པ་གཅིག་པུ་མིན་པ་མི་གཞན་པ་མཉམ་དུ་ལུས་འབྲེལ་བྱས་པ་ཡིན་ན། མང་པོ་མཉམ་དུ་ལུས་འབྲེལ་བྱས་ན་དམིགས་བསལ་གྱི་ད་བོད་དང་ད་ལྟ་ལྡི་ལི་དང་མུམ་བྷའི་དང་ཀལ་ཀ་ཏ་འདི་ཚོ་ལ་ཡང་གཞང་ཁང་མང་པོ་ཡོད་དུས་འདི་ཚོ་ནང་ལ་འགྲོ་ཡ་འདི་འདྲས་ཀྱི་ཉེན་ཁ་ཆེན་པོ་ཡོད་རེད་བ། དང་པོ་དེ་སྲུང་སྐྱོབ་མེད་པའི་ལུས་འབྲེལ་བྱས། ཨ་ནི་གཉིས་པ་དེ་ཁྲག་གི་ཀོན་ཊ་མི་ནེ་ཁྲག་དང་ད་འབྲེལ་བ་ཡོད་པའི་གི་པ་ལ་ཟི་མ་རེད། དེ་འདྲས་ཀྱི་ད་སྨན་ཁང་ནང་ལོགས་ལ་ཁྲག་ལེན་པ་དང་། ད་སྔོན་མ་1980་སྔོན་ལ་ཁྲག་བརྟག་དཔྱད་བྱེད་དགོས་མ་རེད། ཁྲག་མི་གཅིག་ལ་ཁྲག་དགོས་འདུག་ལབ་ན་ཁྲག་ཤར་རྒྱག་ཁྲག་གི་ཚན་པ་དེ་གཅིག་པ་ཡིན་ན་སྤྲད་བཞག་དགོས་རེད། དེ་ནང་ལོགས་ལ་ན་ཚ་དེ་འདྲ་ཡོད་མེད་ལྟ་དགོས་མ་རེད། ད་དེང་སང་ཡིན་ན་ན་ཚ་ཆ་ཚང་ལྟ་དགོས་རེད། འདི་བྱས་ནས་དམིགས་བསལ་གྱི་ཁྲག་དེ་འདྲ་དགོས་ཡོད་ན་སྨན་ཁང་ཚད་ལྡན་ལ་འགྲོ་ཡ་དཔེ་གལ་ཆེན་པོ་རེད། འདི་གཅིག་བྱས། འགོས་ཡ་དང་པོ་གཉིས་པ་འདི་འདུག་བྱས། གསུམ་པ་འདི་རེད་བ། ད་བཟི་སྨན་ཡར་མར་ཁབ་བཟི་སྨན་ཁབ་ཀྱི་རྒྱུན་རྒྱག་མཁན་དེ་ཚོ་ཁབ་ཡར་མར་བེད་སྤྱོད་མཉམ་དུ་བཏང་ཡ་གཅིག་བྱས། འགོས་ཡ་གསུམ་པ་འདི། བཞི་པ་འདི་ཨ་མ་ནས་སྤུ་གུ་ལ་འགོས་ཡ་ཅིག་རེད་བ། ད་འདི་བཞི་འདི་བརྒྱུད་ནས་འགོས་ཀྱི་ཡོད་དུས་རེད་བ། འདི་བཞི་གི་ད་སྔོན་འགོག་འདི་འདི་བཞི་རེད་ད། ལས་སླ་བོ་བཤད་ན་རེད་བ། ཨིན་ཇི་ཐོག་ནས་བྱས་ན་ABCD་ལ་བཤད་པ་རེད། A་གི་ཨེབ་སི་ཊི་ནེན་སི། ད་འདི་འདྲས་ཅིག་སྲུང་སྐྱོབ་མེད་པའི་ལུས་འབྲེལ་མ་བྱེད་ཡ། བྱས་པ་ཡིན་ནའི་ད་འགྱིག་ཤུབས་བེད་སྤྱོད་བྱེད་ཡ། ད་འདི་ངས་འགྱིག་ཤུབས་ལབ་ཡ་འདི་རེད་བ། ཚིག་འདི་ལ་ཡང་དོ་སྣང་སྤྲད་དགོས་འདུག་བསམ་གི། ཁ་ཤས་ཀྱིས་སྲུང་ཤུབས་ལབ་འདུག་རེད་བ། འགྱིག་ཤུབས་རང་འདི་འགྱིག་ཤུབས་རང་གོ་རེད་བསམ་གི་འདུག་ཁ་ཤས་ན་ཡང་ཁ་ཤས་ཀྱིས་ཤིབ་སི་ཀིན་ཀོན་ཌོམ་དེ་འདྲ་ཡོད་རེད། འདི་གིས་བཀག་ཐུབ་ཀྱི་མ་རེད། འདི་ར་བར་རང་གོ་རེད་ད། འདི་གཅིག་བྱས་སོང་། ཨ་ནི་ད་ཁྲག་གི་རིགས་གཉིས་པ་དེ་ཁྲག་གི་རིགས་ནས་ཡར་མར་འགོས་ཡ་ཡོད་དུས་ཁྲག་སོ་སོ་ལེན་དུས་བརྟག་དཔྱད་བྱས་དཔེ་མི་སྲིད་གལ་ཆེན་པོ་རེད་ད། དམིགས་བསལ་ཛ་དྲག་གི་གཤག་བཅོས་བྱེད་དགོས་ཡོད་དུས་ག་ད་ཁྲག་ལམ་སང་དགོས་རེད་ལབ་དུས་རེད་བ། དེ་དུས་བརྟག་དཔྱད་མ་བྱེད་ཡ་གི་ཉེན་ཁ་ཤུགས་ཆེན་པོ་ཡོད་དུས་རེད་བ། དམིགས་བསལ་གྱི་སྨན་ཁང་ཚད་ལྡན་ནས་བརྟག་དཔྱད་བྱས་ཡོད་མེད་ལྟ་ཡ་དཔེ་གལ་ཆེན་པོ་རེད། ཨ་ནི་བཟི་སྨན་རིགས་ཀྱི་ད་ཁབ་ཡར་མར་དམིགས་བསལ་ཁབ་གསར་པ་སོ་སོའི་ངོས་ནས་བཟི་སྨན་རང་བེད་སྤྱོད་བྱེད་དགོས་ཡོད་ན་ད་ཁབ་གཙང་མ་བྱེད་དགོས་དཔེ་གལ་ཆེན་པོ་རེད། ཁབ་ཕར་ཚུར་འདི་དགོས་སྐོར་འདི་མ་བྱས་བྱས། ཨ་ནི་ད་ཨ་མ་ནས་སྤུ་གུ་ལ་མ་འགོས་ཡ་དེ་ང་ཚོས་ད་ལྟ་ད་སྨན་ཁང་ག་བ་ལ་སྤུ་གུ་ཡོད་པ་ན་ཆ་ཚང་ལྟ་དགོས་རེད། དང་པོ་HIV་ཡོད་མེད་ཅིག་ཡོད་པ་ཡིན་ན་ཨ་མ་ལ་སྨན་བཏང་ཡ་ཡོད་རེད། ཨ་ནི་སྤུ་གུ་སྐྱེས་པ་ཡིན་ན་སྤུ་གུ་སྐྱེས་ཚར་བའི་ཤུལ་ལ་སྤུ་གུ་དེ་ལ་HIV་དེ་མ་ཡོང་ཡའི་ཆེད་དུ་ཡང་བདུན་ཕྲག་དྲུག་སྨན་བཏང་ཡ་རེད། ད་འདི་ཚོ་ཚང་མ་སྔོན་འགོག་རེད། ད་སྔོན་འགོག་ནི་གཙོ་བོ་ད་Prevention is best cure་ལབ་དུས་རེད་བ། བཅོས་ཐབས་ལས་སྔོན་འགོག་གལ་ཆེ་ཡིན་དུས་རེད་བ། སྔོན་འགོག་དེ་གལ་ཆེ་ཤོས་ཆགས་དགོས་རེད། ད་འདི་ན་ཚ་འདི་ནང་ལ་སྨན་ཡོད་མ་རེད། བཅོས་ཐབས་དེ་མེད་དུས་རེད་བ། སྔོན་འགོག་འདི་རིམ་པ་བཞི་བརྒྱུད་ནས་སྔོན་འགོག་བྱེད་ཐུབ་ཡ་ཡོད་རེད། ལགས་སོ། རྣམ་པ་གཉིས་ཐུགས་རྗེ་གནང་། ཨ་ནི་ད་རིང་ང་ཚོ་རེས་གཟའ་པ་སངས་ཀྱི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་ད་རིང་ང་ཚོའི་ལས་རིམ་གྱི་ཨ་ནི་ལེ་ཚན་དང་པོ་དེ་གྲུབ་ཚར་བ་ཡིན། ཨ་ནི་ལེ་ཚན་གཉིས་པ་དེ་རྗེས་མ་རེས་གཟའ་པ་སངས་ལ་ཨ་ནི་མུ་མཐུད་རྒྱུ་ཡིན། ཨ་ནི་ད་རིང་གི་བརྗོད་གཞི་གཙོ་བོ་དེ་ག་རེ་ཆགས་ལབ་ན། ཨ་ནི་གཉན་ནད་རེག་དུག་དབྱིན་སྐད་དུ་ཞུ་ན་HIV AIDS་དང་འབྲེལ་བའི་ཨ་ནི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལ་གནས་བབ་དེ་སྐོར་ལ་ང་ཚོས་བཀའ་མོལ་ཞུས་ཚར་བ་ཡིན། ཨ་ནི་ད་རིང་གི་བཀའ་མོལ་ནང་ལ་ཨ་ནི་མཉམ་ཞུགས་གནང་མཁན་གཙོ་བོ་དེ་ནི་ཨ་ནི་རྡ་ས་ལ་ཡོད་པའི་བདེ་ལེགས་སྨན་ཁང་གི་ཨེམ་ཆི་བསྟན་འཛིན་བདེ་གསལ་ལགས་དང་། ཡང་ད་བོད་གཞུང་སྨན་རྩིས་ཁང་གི་ཨ་ནི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་ཨེམ་ཆི་རིག་འཛིན་བཟང་མོ་ལགས། ཨ་ནི་ཁོང་གཉིས་ནི་ང་ཚོ་གི་ལས་རིམ་ནང་ད་རིང་མཉམ་ཞུགས་གནང་ཡོད། ཨ་ནི་རྣམ་པ་གཉིས་ལ་ཨ་ནི་ད་ཐུགས་རྗེ་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།